མི་རིགས་ལ་ཞབས་ཕྱི་ཐང་ཟིག་བསྟན་པ་ལ་ཞབས་ཕྱི་ཐང་ཟིག་གལ་ཏེ་དེ་མ་ཐུབ་ན་ཡང་དེ་ཞབས་འདྲེན་དུ་མི་འགྱུར་ན་ཟེར། གཟུགས་སྐུ་དེ་ཉེར་ལེན་མ་ཡིན་པར་ཐལ། མ་རེད། མ་རེད། འཁོར་སང་ཅི། དེ་ཆོས་ཅན། ཡ། སངས་རྒྱས་སི་སར་འགྲོ་ཡ་མེད་ཐལ། དེ་མེད། མེད་ན་འཁོར་སང་ས་བོན་མཐའ་དག་དཔེ་ཡོད་ས་ཆོས་ཅན། སངས་རྒྱས་ཀྱི་སར་འགྲོ་ཡ་མེད་ཐལ། ལོང་དེ་ཕ་རྒྱ་ཁྱེད་རང་འགྲོ་ཆོག་གི་མེད། འགྲོ་འགྲོ་མ་འགྲོ་མ་གཞན་དུ་མི་འགྲོ་མི། མི་འགྲོ། ས་བོན་མཐའ་དག་དཔེ་ཡོད་ས། མི་འགྲོ། འཁོར་སང་ཅི། ས་བོན་མཐའ་དག་དཔེ་ཡོད་ས་ཆོས་ཅན། དོན་གྱི་འོད་གསལ་ལ་འགྲོ་ཡ་མེད་ཐལ། དོན་གྱི་འོད་གསལ་མི་འགྲོ། འཁོར་ས་ཨ་ཅི། ཡ། དོན་གྱི་འོད་གསལ་གྱི་ངོ་བོ་ལ་འགྲོ་ཉེན་ཆེ། ཡ། གཉུག་སེམས་ཀྱི་ཆེད་དུ་མེད་ཐལ། སེམས་ཀྱང་། ད་ཆུ། ཨོ། ཡ། དོན་གྱི་རིམ་པ་གི་དོན་གྱི་འོད་གསལ་ཆོས་ཅན། ཡ། ཆོས་ཀྱི་འོད་ལ་སོགས་ཉེར་ལེན་དུ་གྱུར་པའི། ཡ། གཉུག་སེམས་ཀྱི་ཆེད་དུ་མེད་ཐལ། དངོས་ཀྱི་ཉེར་ལེན་དུ་གྱུར། སེམས་ཀྱང་། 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 སེམས་ཀྱང་ད་དུང་དཔེ་དང་སེམས་ཀྱང་ཆོས་མི་ཡོད། ཆ་ཚང་མ་རྒྱག་ན་མ་རྒྱག་ཆ་ཚང་མ་རྒྱག་ན་མ་རྒྱག་ཡ། སེམས་ཀྱང་ད་དུང་དཔེ་ཡོད་ས་དེ། ཡ། དོན་དུ་འོད་གསལ་ནི་ངོ་བོ་འགྲོ་ཉེན་ཡོད་ཆ། འགྲོ་ཉེན་ཡོད། ཡོད་དེ་ན་ཚ་ཁ་རང་འགྲོ་ཚེ་དགོས་ཡོད་ཆ། མ་གོ་ན་ཁ་ཚ། ཡ། མདུན་གྱི་དམ་བཅའ་མདུན་གྱི་ཤེས་པ་ཆོས་ཅན། སངས་རྒྱས་ཀྱི་ས་ལ་མི་འགྲོ་ཐལ། ཡ། མི་འགྲོ། ཆ་ཤས་ཅན་མི་འགྲོ། མི་འགྲོ། མི་འགྲོ། ཡ། མདུན་གྱི་དམ་བཅའ་བ་ཅན་གྱི་སངས་རྒྱས་ས་ལ་མི་འགྲོ་ཐལ། དེ་ནི་ཆོག་ན་སེམས་ད་ཡ། ཡ། མདུན་གྱི་དམ་བཅའ་བ་ཆོས་ཅན། ཡ། སངས་རྒྱས་ས་ལ་མི་འགྲོ་ཐལ། འགྲོ་རྒྱུ་མེད་ཡ་ཐལ་ལ་ཡོད་ན། ཨོ་ཡ། ཆ་ཤས་ཅན་ཡོད་ཀྱང་ཆོས་མི་འགྲོ། ཡ། མདུན་གྱི་དམ་བཅའ་བ་ཆོས་ཅན་སངས་རྒྱས་ཀྱི་མེད་ཐལ། ཨོ་ཆ་ཤས་ཅན་འདུག་མི་འདུག་བ། ཆ་ཤས་ཅན་འདུག་མི་འདུག་བ། མ་རེད་མ་རེད། ཡ། མདུན་གྱི་དམ་བཅའ་བ་ཆོས་ཅན། ཡ། སངས་རྒྱས་ཀྱི་སར་འགྲོ་ཕྱིར། ཡ། ཡ། ཁྱེད་རྣམ་པ་དགེ་བཤེས་རྣམ་པ་ཆོས་ཅན། ཆ་ཚང་སངས་རྒྱས་སར་འགྲོ་རྒྱུ་ཡོད་ཆ། དགའ་ཞིང་འགྲོ། དགའ་ཞིང་འགྲོ། ཨ་ལ།